ཨོ་ཡ། དེ་ནི་ང་ཚོ་གཙང་པའི་ཆོས་ལུགས་ཀྱི་མཐའ་མའི་སློབ་ཚན་དེ་ཡིན། ཁ་སང་ཁྲི་ས་དེ་ནས་མ་ཤུགས་ལས་535་ས་ནས་མ་ལ་སོང་ཡོད། ཨོ་དེ་རེད། 535་ནས་པ། ལེའུ་གཉིས་པ་གཙང་པའི་མཐའ་དཔྱད་ཀྱི་མཚན་གཞི་བཤད་པ་ཟེར་དེ་རེད་མ་ཡིན། ཨ་ནི་ཁ་སང་འདི་བཤད་ཡ་དེ་གཙང་པའི་མཐའ་དཔྱད་བཤད་པའི་སྐབས་རེད། ཨ་ནི་རྩོམ་རིག་གི་གཞུང་ལུགས་དེ་བཤད་རུང་དེ་གར་ས་བཅད་སྒྲོམ་གཞི་ཆེན་པོ་གསུམ་ཐོག་ནས་བཤད་ཡོད་རེད། དང་པོ་དེ་རྩོམ་པ་པོ། གཉིས་པ་དེ་ཀློག་པ་པོ། གསུམ་པ་དེ་ཐ་སྙད་རྩོམ་པ་པོ། ཨོ་གསུམ་ཐོག་ནས་བཤད། ད་ཅི་བ་ཞིག་ལོ་མགོ་ཤོག་དེར་མ་ནི་ཤེས་པ་སོང་མ་ནོ། མགོ་ཅོག་ཅོག་རེད་ཟེར། ཨ་ཡ། དེ་ནས་དང་པོ་དེ་རྩོམ་པ་པོའི་སྐོར་བཤད། གཉིས་པ་དེ་ཀློག་པ་པོའི་སྐོར་བཤད། གསུམ་པ་དེ་དཔྱད་བརྗོད་པ་ཟེར། གང་ཟག་དབང་དུ་བཏང་ན་དེ་གསུམ་ཐོག་ནས་བཤད། དེ་ཆེན་མོ་དེ། དང་པོ་རྩོམ་པ་པོ་བཤད་པའི་སྐབས་ལ་རྩོམ་པ་པོ་དང་བརྩམས་ཆོས་གཉིས་ཀྱིས་བཤད། གཉིས་པ་ཀློག་པ་པོ་བཤད་པའི་སྐབས་ལ་ཀློག་པ་པོ་དང་ཀློག་སྟངས་ཀྱི་ཐོག་ནས་བཤད། གསུམ་པ་དཔྱད་བརྗོད་པ་བཤད་ཡོང་དུས་སྐབས་ལ་དཔྱད་བརྗོད་པ་དང་དཔྱད་བརྗོད་བཟོ་སྟངས་ཀྱི་ཐོག་ནས་བཤད། དེ་སྒྲོམ་གཞི་ཆེན་པོ་གསུམ་རེད། ཐར་པ་ལ་འགྲོ་བ་ལ་ལམ་གྱི་གཙོ་བོ་རྣམ་གསུམ་དགོས་ཀྱི་ཡོད་རེད་ཟེར། སྐྱབས་སུ་འགྲོ་བ་ལ་ནི་སྐྱབས་འགྲོ་ས་གསུམ་དགོས་ཀྱི་ཡོད་རེད་ཟེར། སྐྱབས་སུ་འགྲོ་མཁན་ལ་ལུས་ངག་ཡིད་གསུམ་དགོས་ཀྱི་རེད་ཟེར་བ་ནང་བཞིན། ཨ་ནི་རྩོམ་རིག་གི་གཞུང་ལུགས་ཤེས་པ་ལ། རྩོམ་པ་པོ་དང་བརྩམས་ཆོས་བྱས། ཀློག་པ་པོ་དང་ཀློག་སྟངས་བྱས། དཔྱད་བརྗོད་པ་དང་དཔྱད་སྟངས་བྱས། འོ་དེ་གསུམ་ཤེས་དགོས། དེའི་ནང་ལོགས་ནས་ད་རེས་ང་ཚོས་བཤད་བསྡད་དེ་དཔྱད་བརྗོད་སྐོར་དེ་རེད། དཔྱད་བརྗོད་ཁྲིད་སྟངས་ལེའུ་དང་པོ་ཞུ་ཚར། ལེའུ་དང་པོའི་ནང་ལོགས་ཁར་དཔྱད་བརྗོད་པ་དང་རྩོམ་པ་པོ་གཉིས་ཀྱི་བར་མཚམས་ལ་ག་རེ་འབྲེལ་བ་ཡོད་རེད། དཔྱད་བརྗོད་པ་དང་ཨ་ནི་ཀློག་པ་པོའི་བར་དུ་ག་ཚོད་འབྲེལ་བ་ཡོད་རེད། དེ་ནས་དཔྱད་བརྗོད་ཟེར་མཁན་དེ་ལ་རིན་ཐང་ག་ཚོད་ཡོད་རེད། དཔྱད་བརྗོད་མེད་ན་རྩོམ་རིག་གི་ཆ་ཚད་དེ་ག་ཚོད་འགྲོ་གི་རེད། རྩོམ་རིག་གི་རིན་ཐང་དེ་ག་ཚོད་ཅིག་སླེབས་ཀྱི་རེད། དཔྱད་བརྗོད་ཡོད་ན་རྩོམ་རིག་གི་རིན་ཐང་དེ་ག་ཚོད་འགྲོ་གི་རེད། རྩོམ་རིག་གི་ཕན་ཐོགས་ག་ཚོད་ཡོང་གི་རེད། རྩོམ་རིག་གི་ནུས་པ་ག་ཚོད་ཡོང་གི་རེད་ཟེར་ཡ་དེ་ཚོ་ཁ་སང་ལེའུ་དང་པོ་ལ་བཤད་ཚར། ད་དེ་རིང་ལེའུ་གཉིས་པ་དེ་རྩོམ་རིག་མཐའ་དཔྱད་ཀྱི་མཚན་གཞི་བཤད། དེ་ན་རྩོམ་རིག་མཐའ་དཔྱད་ཟེར་མཁན་མཚན་གཞི་ག་འདྲའི་འདྲ་བོ་ཞིག་འདི་འདྲའི་ཅིག་ཆགས་ན་རྩོམ་རིག་གི་མཐའ་དཔྱད་ཆགས་ཀྱི་རེད། འདི་འདྲའི་ཅིག་ཡར་མ་བརྒལ་ན་རྩོམ་རིག་གི་མཐའ་དཔྱད་ཆགས་ཀྱི་མ་རེད་ཟེར་གྱི་ཡོད་པ། འོ་བྱས་ཙང་རྩོམ་རིག་གི་མཐའ་དཔྱད་མཚན་གཞི་དེ་བཤད། རྩོམ་རིག་མཐའ་དཔྱད་ཀྱི་མཚན་གཞི་དེ་ལ་ཡང་མཚན་གཞི་འཇོག་སྟངས་དེ་རང་ངོས་ནས་གྲུབ་པའི་མཚན་གཞི་ཅིག་བཞག་ཡོད་མ་རེད། དང་པོ་དེ་རྩོམ་རིག་མཐའ་དཔྱད་ཀྱི་མཚན་གཞི་དེ་དུས་རབས་ལ་བརྟེན་ནས་རྩོམ་རིག་མཐའ་དཔྱད་ཀྱི་མཚན་གཞི་འཇོག་ཡོད། གྲངས་རིག་གི་རང་བཞིན་ལ་བརྟེན་ནས་རྩོམ་རིག་མཐའ་དཔྱད་ཀྱི་མཚན་གཞི་འཇོག་སྟངས་དེ་རེད། འོ་དེ་དུས་རབས་ལ་བརྟེན་ནས་དཔེར་ན་དུས་རབས་བར་མའི་གི་སྐབས་ཀྱི་དུས་རབས་དེ་ལ་འཚམ་པའི་གི་རྩོམ་རིག་དེ་དེའི་ནང་ལ་ཡང་དག་པ་ཆགས་པ་ཡིན་པ་ལ། ཨ་ནི་རིག་རྩལ་བསྐྱར་དར་གྱི་སྐབས་དང་གློག་བརྙན་དུས་རབས་སྐབས་དང་དུས་རབས་20པའི་སྐབས་འདྲ་པོ་མར་སླེབས་ན་ཡང་ཁོ་རྩོམ་རིག་དེ་གི་དུས་རབས་ཀྱི་རྗེས་མ་སྙེག་པ་ཆེན་པོ་ཆགས་འགྲོ་ཡ། ཨ་ནི་དུས་རབས་བར་མའི་སྐབས་ལ་རྩོམ་རིག་དེ་གི་རྗེས་སྙེག་པ་ཅུང་ཙམ་ཙམ་ཕན་ཐོགས་ཡོད་པ། ནུས་པ་ཡོད་པ། ད་ཨ་ནི་དུས་རབས་འདི་རིག་རྩལ་བསྐྱར་དར་མན་ཆད་ནས་ཡང་ཕན་ཐོགས་མེད་འགྲོ་ཆེ་བ་དེ་འདྲའི་བྱས་ནས་ཁོ་དཔྱད་པ་བཟོ་སྟངས་ཀྱི་ཁྱད་པར་དེ་ལ་དེ་རེད། ང་ཚོ་དུས་རབས་ཐོག་དུས་རབས་ཚད་གཞི་བཞག་པའི་དཔྱད་པ་བཟོ་སྟངས་དེ་རེད། དཔེར་ན་ང་ཚོས་དེ་སྔའི་59གོང་ལ་ཆོས་བཤད་མཁན་གྱི་བླ་མ་དེ་ཚོ་འཁོར་བའི་ཉེས་དམིགས་དང་དེ་ནས་ལྷ་སྒྲུང་དེ་འདྲ་ག་ཚད་མང་པོ་བཤད་ན་དུས་རབས་དེའི་ནང་ལོགས་ལ་དེ་ལ་ཡིད་ཆེས་ཀྱིས་ཆ་འཇོག་གིས་སྒོམ་སྒྲུབ་པ་ཉམས་ལེན་བྱས་ནས་རྟོགས་པ་ཐོབ་ཐུབ། དུས་རབས་འདི་སླེབས་ཚར་དུས་སྐབས་ལ་དེའི་སྐད་ཆ་དེ་ལ་བང་རིམ་གཉིས་པ་སུ་བརྗོད་ཕྱིར་སྐུ་མདུན་གྱིས་གསུངས་པ་ནང་བཞིན་བྱས་དུས་རབས་ལ་སྤྱི་ཚོགས་འདི་དང་འཚམ་པའི་གི་སྐད་ཆ་དེ་བཀོད་ཅིག་ད་ལྟ་སྐད་ཆའི་ཚིག་གྲུབ་བློ་གྲོས་ཁོང་ནང་འདྲེན་སོགས་གཏོང་བྱས་ནས་དུས་རབས་འདི་དང་འཚམ་པའི་གི་དཔེ་མཚོན་ཁས་ལེན་བྱེད་དགོས་ཀྱི་ཡོད། འོ་དེ་ཚོ་ག་རེ་རེད་ཟེར་ན། དེ་རེད་ག་ཟེར་དགོས། དུས་རབས་རྩོམ་རིག་ལ་དུས་རབས་ཀྱི་ཚད་གཞི་གི་ཐོག་ནས་དཔྱད་བརྗོད་བཟོ་སྟངས། དེ་ནས་གྲངས་རིག་ཚད་གཞི་ཐོག་ནས་དཔྱད་བརྗོད་བཟོ་སྟངས་དེ་ཚོ་ད་ཡང་དཔེར་ན། འབྱོར་ལྡན་གྲལ་རིམ་ཚད་གཞི་བཟོས་པའི་དཔྱད་པ། འབྱོར་མེད་གྲལ་རིམ་ཚད་གཞི་བཟོས་པའི་དཔྱད་པ། ཁོ་ཁོ་རང་དཔྱད་པ་བཟོ་སྟངས། ད་དེ་དེའི་སྐོར་ཞིབ་ཚགས་པོ་བྱས་ནས་བཤད་ལོང་རག་ས་མ་རེད། གཉིས་པ་དེ་མར་ཁེ་སི་རིང་ལུགས་ཀྱི་རྩོམ་རིག་མཐའ་དཔྱད་བཟོ་སྟངས་ཀྱི་ཚད་གཞི། མར་ཁེ་སི་རིང་ལུགས་ཀྱི་རྩོམ་རིག་མཐའ་དཔྱད་ཀྱི་ཚད་གཞི་བཟོ་ཡ་དེ་ལ་དོན་ཚན་གསུམ་སྒོ་ནས་བཟོ་དགོས། དོན་ཚན་དང་པོ་དེ་འདི་ལྟ་བུ་ཤོག་ལྷེ་548་ས་རེད་པ། བདེན་གཉིས་རང་བཞིན་གྱི་ཐོག་ནས་དཔྱད་པ་བཟོ་དེ། རྩོམ་རིག་དེ་གི་བརྗོད་གཞི་དེ་བདེན་གཉིས་དང་འབྲེལ་བ་ག་ཚད་ཡོད་མེད་ཀྱི་ཐོག་ལ་དཔྱད་པ་བཟོ་བ་དེ། དང་པོ་དེ་ལ་བདེན་གཉིས་རང་བཞིན་གྱི་ཚད་ཐིག་བཞག་སྟངས་ཟེར། གཉིས་པ་དེ་བསམ་བློའི་རང་བཞིན་གྱི་ཚད་ཐིག་བཞག་སྟངས་དེ་ཤོ་ལོ་ཀ་544་ཚོ་དེ། དེ་ནས་དཔྱད་བརྗོད་པ་རང་གི་བསམ་བློའི་གི་ཚད་གཞི་དེ་གཞི་ལ་བཞག་ནས་དཔྱད་བརྗོད་བཟོ་སྟངས་དེ་རེད། དེ་ལ་དེ་ཚད་ཐིག་བཞག་རེད། གསུམ་པ་དེ་སྒྱུ་རྩལ་རང་བཞིན་གྱི་ཚད་ཐིག་བཞག་ནས་དཔྱད་པ་བཟོ་སྟངས་དེ་རེད། དེ་ཤོ་ལོ་ཀ་546་ནང་དེ། སྒྱུ་རྩལ་རང་བཞིན་ཟེར་ན་རྩོམ་རིག་དེ་གི་བརྗོད་གཞི་གི་ཐོག་ནས་གཙོ་བོ་མ་ཡིན་པར་ཚིག་སྦྱོར་དང་སྒྱུ་རྩལ་དང་ཉམས་འགྱུར་དང་མཛེས་རྟོག་གི་ཐོག་ལ་རིན་ཐང་ག་ཚད་ཡིན་མེད་དཔྱད་པ་བཟོ་སྟངས་དེ་རེད། བྱས་ཙང་ད་མར་ཁེ་སི་རིང་ལུགས་ཀྱི་དཔྱད་པ་བཟོ་སྟངས་དེ་ལ་ཡང་ཁག་མི་འདྲ་བ་གསུམ་རེད། དང་པོ་དེ་བདེན་གཉིས་རང་བཞིན་གྱི་ཐོག་ནས་དཔྱད་པ་ཟེར་ན་ནང་དོན་གྱི་དོན་དག་དངོས་གནས་དེ་ཏག་ཏག་ག་འདྲ་ག་འདྲ་ཞིག་དེ་བསྡད་འདུག་ལྟ་ཡ་དེ་རེད། གཉིས་པ་དེ་བསམ་བློའི་རང་བཞིན་ཟེར་ན་ཨ་ནི། དཔྱད་བརྗོད་པའི་བསམ་བློ་ཟེར་དགོས་ཡོད་ན་རྩོམ་པ་པོའི་གི་བསམ་བློའི་གི་རང་བཞིན་དང་ཨ་ནི་གཙོ་ཆེ་གཉིས་བར་གྱི་བསྡུར་ནས་ག་ཟེར་དགོས་རེད། དཔྱད་བརྗོད་བཟོ་སྟངས་དེ་རེད། གསུམ་པ་དེ་སྒྱུ་རྩལ་རང་བཞིན་ཟེར་ན་རྩོམ་རིག་དེ་ཚིག་སྦྱོར་སྒྱུ་རྩལ་གྱི་ཐོག་ནས་ག་ཚད་ཅིག་ཁོ་ལ་ཉམས་རེད། སྒྱུ་རྩལ་རེད། མཛེས་སྡུག་གི་ཐོག་ཡོད་མེད་ལྟ་ཡ་དེ་རེད། དེ་ལ་ནང་གསེས་ཀྱི་བཤད་ན་ཨ་ནི་མཐོང་བརྙན་གྱི་དཔེ་མཚོན་རང་བཞིན་ལྡན་པ་དང་གཅིག་བྱས། བརྗོད་བྱ་རྗོད་བྱེད་གཉིས་ཀྱི་གཅིག་གྱུར་རང་བཞིན་ལྡན་པ་དང་གཉིས་བྱས། སྒྱུ་རྩལ་ཐུན་མོང་གསར་གཏོད་བྱེད་ཡག་གི་རང་བཞིན་དང་གསུམ་བྱས། འོ་དེ་གསུམ་ཐོག་ནས་དཔྱད་བརྗོད་བྱེད་ཀྱི་ཡོད་རེད། དེ་རེད། འོ་དེ་ག་རེ་ཟེར་དགོས་རེད། རྩོམ་རིག་དཔྱད་བརྗོད་ཀྱི་ཚད་གཞི་བྱས་ཙང་དེ་འདྲའི་གི་ཐོག་ནས་དཔྱད་བརྗོད་བྱེད་མཁན་ཅིག་ཡིན་ན་ད་དེ་ལ་རྩོམ་རིག་དཔྱད་བརྗོད་ཟེར་ཡག་མིང་བཏགས་ཆོག་གི་རེད། རྩོམ་རིག་དཔྱད་བརྗོད་ཀྱི་ཚད་གཞི་འདྲ་བ་དེ་ལངས་པ་རེད། རྩོམ་རིག་དཔྱད་བརྗོད་ཀྱི་ཚད་འདྲ་བ་དེ་ན་ཡར་སླེབས་པ་རེད། དེ་ལེ་ཚན་གཉིས་པ་དེ་རེད། ད་རྩོམ་རིག་དཔྱད་བརྗོད་ཟེར་མཁན་ཚད་གཞི་ག་འདྲ་ཅིག་དགོས་ཀྱི་རེད་ལབ་ཡ་དེ་རེད། ད་ལེའུ་གསུམ་པ་དེ་རྩོམ་རིག་མཐའ་དཔྱད་ཀྱི་ཐབས་ཤེས་བཤད་པ། རྩོམ་རིག་མཐའ་དཔྱད་བཟོ་སྟངས་འདྲ་བོ་དེ་ག་འདྲ་བྱས་ནས་བཟོ་དགོས་ལ་རེད་ཟེར། ཐབས་ཤེས་བཤད་པ། ཐབས་ཤེས་བཤད་པ་དེ་ལ་དེ་ནས་འདི་ནང་བྱས་ན་ཁག་མི་འདྲ་བ་གསུམ་ཕྱེ་ནས་བཤད། གནའ་རབས་ཀྲུང་གོའི་རྩོམ་རིག་གི་དཔྱད་བརྗོད་ཐབས་ཤེས་བཟོ་སྟངས་དེ་གཅིག་བྱས། ནུབ་ཕྱོགས་པའི་གི་རྩོམ་རིག་གི་དཔྱད་བརྗོད་ཐབས་ཤེས་བཟོ་སྟངས་དེ་གཉིས་བྱས། ཨ་ནི་མར་ཁེ་སི་ལུགས་ཀྱི་ཟེར་དགོས་ཡོད་ན་དེང་རབས་ཀྱི་ལུགས་ཀྱི་ཟེར་དགོས་ཡོད་ན་རྩོམ་རིག་མཐའ་དཔྱད་བཟོ་སྟངས་དང་ཁག་མི་འདྲ་བ་གསུམ་ཕྱེ་ནས་བཤད་པ་རེད། དེའི་ནང་ནས་དང་པོ་དེ་ཤོག་ལྷེ་552་ལ་ལྟ། ཀྲུང་གོའི་གནའ་རབས་རྩོམ་རིག་མཐའ་དཔྱད་ཀྱི་ཐབས་ཤེས་ཟེར་མཁན་དེ། ཞུ་ཡ་དེ། འགོ་འཛུགས་འདྲ་བ་དེ་ག་འདྲ་བྱས་པ་རེད་ཟེར་ན། ཀྲུང་གོའི་གི་རྩོམ་རིག་མཐའ་དཔྱད་དར་བའི་ལོ་རྒྱུས་དེ་དུས་ཚོད་ཐུང་ཐུང་མ་རེད། ལོ་རྒྱུས་རིང་པོ་རེད། སྔོན་ཆད་ས་ཆིན་རྒྱལ་རབས་སྐབས་རེད། ཆིན་ཧྲི་ཡའི་སྐབས་རེད། ཆིན་ཧྲི་ཡའི་ཟེར་ཡ་དེ་དེ་རེད། ང་ཚོ་ཆིན་ཧྲི་ཁོང་ཁོང་ཚོའི་སྐབས་རེད་ཟེར་ཡ་དེ། ཀྲང་གོ་དུས་རབས་ཟེར་ན། ཀྲང་གོ་དུས་རབས་མཇུག་རྫོགས་ནས་འདི་ནས་ཡར་བརྩིས་པའི་ལོ་2300་ལྷག་ཡང་མི་གི་ལོ་རྒྱུས་རང་བཞིན་ལྡན་པ་དེ། འདི་ནས་ད་རྩོམ་རིག་མཐའ་དཔྱད་ཀྱི་འགོ་འཛུགས་བཟོ་ཚར་རེད། དཔེར་ན། སྙན་ངག་ཕྱོགས་བསྒྲིགས་བམ་པོ་དང་པོ། སྙན་ངག་གི་མདོ་ཟེར་མཁན་དེ་ཚོ་དེ་འདི་ནས་བྱུང་ཚར་བ་རེད། ད་དེ་གི་མ་ཚད་ནས་རེད། བྱས་ཙང་ཁོ་ལོ་ར་ཁུང་ཙི་ཟེར་མཁན་ཅིག་རེད། ཁོ་གཉིས་ལ་མ་གཉིས་སྐད་གྲགས་ཆེན་པོ་ཞེ་དྲག་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ལ་ཕེབས་པ་དང་དེ་མཉམ་དུ་བྱོན་འཇུག་གི་རྒྱ་ནག་གི་ད་མི་ཆོས་སྨྲ་བའི་སློབ་དཔོན་ཡོད་ན་མེད་ན། ཕྱི་ལོ་1911་བར་དུ་རྒྱ་ནག་གི་མི་ཆོས་རིང་ལུགས་སློབ་སྦྱོང་ས་ཡོད་ན་མེད་ན་དེ་ང་ཚོའི་དགེ་བཤེས་དང་དགེ་བཤེས་ལྷ་རམས་གཏོང་བྱས་ནས་ཨ་ནི་གཞུང་གི་ལས་ཀ་ལས་ཡག་དང་དེ་ནས་ཆབ་སྲིད་ཀྱི་ལས་ཀ་ལས་ཡག་ཚར་ཏེ་ཁོང་ཚོས་དེ་མ་རེད། ཁོང་ཚོ་ཁོ་རང་རང་གི་གཞུང་ལ་སློབ་སྦྱོང་བྱས། ཁོ་རང་རང་གི་གཞུང་གི་པ་སེ་རིམ་པ་བཞིན་དུ་བཅད་བྱས་ད་པ་སེ་མཐོ་ཤོས་བཅད་མཁན་དེ་ཚོ་ཨ་ནི་བཀའ་བློན་དང་བཀའ་ཤག་ནང་ཡག་པོ་བྱུང་། དེའི་འོག་དེ་ཚོ་ཨ་ནི་ཞིང་ཆེན་གྱི་དཔོན་པོ་བཟོས་ཏེ་དེའི་འོག་དེ་ཚོ་རྫོང་རིམ་པའི་ཁག་གི་དཔོན་པོ་བཟོས། གང་ཅི་ཁོང་ཚོ་པ་སེ་བཅད་ཡག་གི་སློབ་སྦྱོང་བྱས་ཡོད་ན་མེད་ན་དེ་ཁོ་རང་རང་གི་ཁུང་ཙི་གི་གཞུང་དེ་ཚོ་རེད། ཁོང་ད་ལྟའི་བཤད་ན་ལོ་2500་ཙམ་ཕྱིན་ཚར་བ་རེད། ཁོང་གིས་བྲིས་པའི་སྙན་ངག་300་པ་ཟེར་མཁན་དེ་ཚོ་འདི་ནས་ཡར་བརྩིས་ན་ལོ་2500་ཙམ་འགྲོ་ཚར། འོ་དེ་གའི་དེ་ཚོ་ལ་ཨ་ནི་ཁོང་དགོངས་པ་རྫོགས་ནས་ལོ་200་ཡས་མས་ཀྱི་རྗེས་ནས། ང་ཚོ་སངས་རྒྱས་དགོངས་པ་རྫོགས་ནས་ལོ་200་300་ཡས་མས་ཀྱི་རྗེས་ནས་དེ་ནས་ཐེག་པ་ཆེན་པོའི་གི་ཆོས་དར་བ་ནང་བཞིན་བྱས་ནས་ཁོང་ཚོ་ལ་ཁོ་རང་རང་དགོངས་པ་རྫོགས་ནས་ལོ་200་ཡས་མས་ཀྱི་རྗེས་ནས་200་300་ཡས་མས་ཀྱི་རྗེས་ནས་དེ་ནས་ཁོ་རང་རང་གི་གཞུང་ལ་དཔྱད་བརྗོད་བྲི་ཡག་གི་འགོ་བཙུགས་ཚར། དཔྱད་བརྗོད་བྲི་ཡག་དེ་ཡང་ཁོ་རང་རང་གི་བྲིས་བྱུང་འཇུག་གི་སྙན་ངག་300་པ་ཟེར་མཁན་དེ་ཚོ་ལ་དཔྱད་པ་བྲི་ཡག་དེ། དེ་ནས་སྤྱི་ལོ་གི་དུས་རབས་གསུམ་པ་ཡས་མས་ནས་འགོ་བཙུགས་ཚར་བ་རེད། འོ་དེ་འདྲ་ཡིན་ཚ་ནས་བྱས་ཙང་རྒྱ་ནག་འདྲ་ཅིག་ཡིན་ན་རྩོམ་རིག་གི་ཐ་སྙད་དེ་འགོ་འཛུགས་བྱེད་ཡག་གི་དུས་རབས་དེ་དེ་དུས་ནས་བྱུང་ཚར་བ་རེད་ཟེར་ན། བྱས་ན་རྒྱ་ནག་གི་རྩོམ་རིག་གི་ལ་ཐ་སྙད་འབྲི་སྟངས་ཀྱི་ཐབས་ལམ་འདྲ་བོ་དེ་ག་རེ་ཐོག་ནས་བྲིས་ཡོད་རེད་ཟེར་ན། ཐབས་ལམ་མི་འདྲ་བ་དེ་ཁག་བཞི་གི་ཐོག་ནས་བྲིས་ཡོད་རེད། ཁག་དང་པོ་དེ་ག་རེ་རེད་ཟེར་ན་ཚོར་སྣང་གི་ཐ་སྙད་དེ་རེད། ཚོར་སྣང་གི་ཐ་སྙད་ཟེར་ན་ཀློག་པ་པོ་རང་ཉིད་ཀྱི་དཔྱད་བརྗོད་རྩོམ་པ་པོ་རང་ཉིད་ཀྱི་ཚོར་བ་བསམ་བློའི་ཚོར་བ་གཞི་ལ་བཞག་ནས་དཔྱད་པ་བྱེད་སྟངས་དེ་རེད། དེ་ལ་ཚོར་སྣང་ཐ་སྙད་ཟེར་གྱི་ས་རེད། ང་ཚོས་དཔེ་ཆ་དེབ་མང་པོ་ཀློག་མ་མྱོང་མཁན་དང་། རྒྱབ་ལྗོངས་མང་པོ་ལྟ་མ་མྱོང་མཁན་དང་། ཁུངས་ལུང་མང་པོ་འགྲོ་རྒྱུ་མེད་མཁན་དེ་ཚོ་གིས་རྩོམ་རིག་ཅིག་ལ་ཀློག་སོ་སོ་གི་ཐ་སྙད་ལ་བཟོ་ན་ཚོར་སྣང་རང་བྱུང་ཐོག་ནས་ཐ་སྙད་བཟོ་ན་མ་གཏོགས་དེ་ལས་ཐབས་ཤེས་གང་ཡང་ཡོད་མ་རེད་བ། འོ་དེ་ད་ཚོར་སྣང་རང་བྱུང་ཐ་སྙད་ཙམ་དུ་དེ། གཉིས་པ་དེ་ཁྱད་འབྲེལ་རིག་པའི་ཐ་སྙད། ཁྱད་འབྲེལ་རིག་པའི་ཐ་སྙད་ཟེར་ན་རྩ་བ་དེ་ཡི་གེ་བྲིས། དེ་ལ་ཁྱད་འབྲེལ་སྦྱར། དེ་གི་ཚིག་ལ་ཁྱད་འབྲེལ་སྦྱར་བརྗོད། དཔེར་ན། བཅོམ་ལྡན་འདས་ཡུལ་ཝཱ་ར་ཎ་སི་གྲོང་གསེབ་ལ་རི་དྭགས་ནགས་སུ་བཞུགས་སོ་ཟེར་ན། བཅོམ་ལྡན་འདས་ཟེར་ན་བདག་ཅག་སྟོན་པ་རང་ལོ་2500་གོང་ལ་བྱོན་རྒྱུ་གི་མི་གཅིག་རེད། རྒྱ་གར་གྱི་བྷ་ག་ཝ་ཏི་ཟེར་མཁན་དེ་བོད་སྐད་ཐོག་ལ་ཚུར་བསྒྱུར་བསྒྱུར་བསྒྱུར་རེད་ཟེར། འོག་ལ་ཚུར་ཁྱད་འབྲེལ་སྦྱར་ཁ་ཅིག་ཡུལ་ཝཱ་ར་ཎ་སི་ཟེར་ན་རྒྱ་གར་གྱི་ལོ་2500་སྔོན་ལ་ཡོད་པའི་གནའ་བོའི་གྲོང་ཁྱེར་ཆེན་པོ་དྲུག་གི་ནང་ལོགས་ནས་ད་ལྟ་ལྷག་ཡོད་བསྡད་པའི་ཨ་ནི་ག་རེ་ཟེར་གྲོང་ཁྱེར་རྙིང་ཤོས་ཅིག་རེད་ཟེར། ཨ་ནི་གྲོང་གསེབ་ལ་བ་རི་དྭགས་ཀྱི་ནགས་ཟེར་ན་ལོ་རྒྱུས་ནང་བཤད་སྲོལ་བྱས་ན་སངས་རྒྱས་ཕེབས་པའི་སྐབས་སུ་ཨ་ནི་རང་རྒྱལ་དགྲ་བཅོམ་པ་500་དེ་ནས་ག་རེ་ཟེར་དགོས་རེད་ད་ལྷུང་ནས་མི་གནས་པའི་མྱ་ངན་ལས་ག་རེ་ཟེར་འདི་ལྷག་མེད་དུ་མྱ་ངན་ལས་འདས་སོང་རེད་ཟེར་ནས་བཤད་སྲོལ་ཡོད། དེ་འདྲའི་བྱས་ནས་འོག་ལ་ཨང་ཀི་དང་པོ་གཉིས་པ་སྦྱར་ནས་ཁྱད་སྦྱར་ཡ་འདུག་བ་དེ། འོག་ལ་ཨང་ཀི་སྦྱར་ནས་ཁྱད་སྦྱར་ཡ་གི་རིག་པ་དེ་ལི་ཤུ་པ་ཟེར་ནས་ཚིག་ཁེལ། བོད་པ་གི་གནའ་སྔ་མ་ཁྱད་སྦྱར་དུས་སྐབས་ལ་རྩ་བ་དེ་ཡི་གེ་ཆེན་པོ་བཟོ་བྲིས། ཨ་ནི་འདི་འདྲའི་ཚེག་ཐུང་ཐུང་བྲིས། དེའི་བར་མཚམས་ལ་ཡི་གེ་ཆུང་ཆུང་བྲིས། ང་ཚོ་བོད་པའི་ཁྱད་སྦྱར་གི་རིག་པ་དེ་དེ་རེད། འོ་དེ་ལ་ད་ཁྱད་འབྲེལ་རིག་པའི་ཐ་སྙད་ཟེར། དེ་བྱས་ཙང་རྒྱ་ནག་ནས་སྔོན་མ་ནས་བྱུང་ཚར་གཅིག་རེད། ཤེས་ཚར་རོ། ཐ་སྙད་འབྲི་སྟངས་ཀྱི་རྣམ་གྲངས་མི་འདྲ་བ་གཉིས་བྱས། ཨ་ནི་ཐ་སྙད་འབྲི་སྟངས་ཀྱི་རྣམ་གྲངས་མི་འདྲ་བ་གསུམ་པ་དེ་ཁམས་དང་ལུས་ལ་བརྟེན་པའི་ཐ་སྙད་པ་ཟེར་བ་དེ་རེད། ཁམས་དང་ལུས་ལ་བརྟེན་པའི་ཐ་སྙད་པ་ཟེར་བའི་དཔེར་ན་ཆ་བཞག་ན། རྗེ་རིན་པོ་ཆེ་གིས་ཐ་སྙད་ག་རེ་ཟེར་བ། ཐ་སྙད་ཚད་མས་གྲུབ་པ་ཡིན་ཟེར་མཁན་བྲིས་པ་དེ་ཁམས་དང་ལུས་ཐ་སྙད་བྱས་ཏེ། ཨ་ནི་ཐ་སྙད་ཚད་མས་གྲུབ་པ་ཡིན་ཟེར་མཁན་དེ་ཁུངས་ནི་དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྙེད་མི་འགྱུར། དམ་པའི་དོན་ནི་མ་རྙེད་ན། མྱ་ངན་འདས་པ་ཐོབ་མི་འགྱུར་ཟེར་མཁན་དེ་འདྲའི་ཁུངས་གཏུགས་བྱས་ནས་འདི་ལབ་པ་རེད་ཟེར། དེ་ཚོ་ལུང་གི་ཁུངས་གཏུགས་ཡིན་ཟེར་བ། རིགས་པའི་ཁུངས་གཏུགས་ཟེར་དུས་སྐབས་ལ་ཐ་སྙད་ཀྱི་གཞི་རྩ་ཁོ་རང་ཁྱེར་ནས་མེད་ན་རང་ངོ་རང་ལ་དཔྱད་པ་བཟོ་ནས་གྲུབ་འབྲས་ཁེལ་ཐལ་ཡོད་མ་རེད་འདྲ་པོ་ཅིག་ལ་ཧ་བྱས་ན་དེ་རིགས་པའི་ཐ་སྙད་བྱེད་ཐུབ་དེ་ཤེས་ས་རེད། ལུས་ལ་ཁུངས་གཏུགས་ནས་དཔྱད་པ། རིགས་པ་ལ་ཁུངས་གཏུགས་ནས་དཔྱད་པ་ཟེར་དེ་རེད། དེ་ཚོ་གང་ག་རྒྱ་ནག་ཡོད་རེད། བོད་ལ་དེ་ག་རང་བོད་པའི་ཐ་སྙད་རིག་པ་དེ་ད་ལྟ་འདི་རུ་བཤད་དེ། རྒྱ་ནག་ཀྲུང་གོ་གི་ཐ་སྙད་རིག་པའི་གི་ག་ཚོད་རྣམ་གྲངས་བཞི་དེ་བོད་པའི་ཐ་སྙད་རིག་པའི་རྣམ་གྲངས་བཞི་དེ་གཅིག་པ་གཅིག་རྐྱང་རེད། འདི་ག་ལ་བོད་པའི་ཐ་སྙད་རིག་པ་ལ་སྒོམ་སྒྲུབ་ཐ་སྙད་རིག་པ་ཅིག་ཡར་འཐེན་ན་བོད་པའི་གི་དེ་རེད། ངས་བསམ་པ་བོད་པའི་ཐ་སྙད་རིག་པ་དེ་ཚོ་ལ་ཡང་ང་ཚོ་ལྷོད་ལྷོད་ཅིག་བཤད་དྲན་གི། འདི་དཔེ་ཆ་ལ་ལྟ་དགོས་ཡོད་མ་རེད། བོད་པའི་ཐ་སྙད་རིག་པ་མི་ཚེ་གཅིག་ལ་བོད་པའི་བསྡད་ལོ། བོད་པའི་ཐ་སྙད་རིག་པའི་འགྲམ་ལ་ཧ་གོ། ཡིན་ན་འདི་དུ་སྙོན་དུ་ཕར་ཞུས་ནས་འགྲོ་བྱས་ལ། ད་འདི་ག་ལ་སྒོམ་སྒྲུབ་ཐ་སྙད་རིག་པ་དེ་ཡར་འཐེན་ན་བོད་པའི་ཐ་སྙད་རིག་པ་དེ་ལྔ་རུ་བསྡུས་ཤིག་དེ་ལྔ་རུ་མ་བསྡུས་མཁན་བོད་པ་ལ་ཐ་སྙད་རིག་པ་ཡོད་མ་རེད། འོ་ཡ། དོན་ཚན་བཞི་པ་དེ་ཟུར་བཅད་ཀྱི་ཚུལ་དུ་ཐ་སྙད་རིག་པ། ཟུར་བཅད་ཐ་སྙད་རིག་པ་ཟེར་ན། གཞུང་གཅིག་ལ་ཐ་སྙད་བྲིས་ན་གཞུང་དེ་གི་ཚིག་དོན་ཆ་ཚང་ལ་མ་ཡིན་པ་དེའི་ནང་ལོགས་ནས་ས་བཅད་ཞ་རགས་པ་གལ་ཆེ་བ་གི་ཟུར་ཚུར་བསྟན་ནས་དེ་གི་དོན་དག་དཔྱད་པ་དེ་ལ་ཟུར་བཅད་ཐ་སྙད་རིག་པ་ཟེར་ཡིན་ས་རེད། གསལ་པོ་ཆགས་སོང་ངས། དོན་དག་རྡོག་རྡོག་ཏུ་ཆགས་ཚུལ་དེ་སོ་སོ་མ་ཀློག་འདོད། འོ་དེ་ལ་ཟུར་བཅད་ཐ་སྙད་རིག་པ། དེའི་དོན་ཚན་བཞི་དེ་རྒྱ་ནག་གི་ཨ་ནི་རྩོམ་རིག་ཐ་སྙད་འབྲི་སྟངས་རེད། རྩོམ་རིག་གཅིག་པོ་མ་རེད། རྩོམ་རིག་ག་ཟེར་དགོས་རེད། སྒྱུ་རྩལ་གྱི་རྩོམ་རིག་གཅིག་པོ་མ་རེད། རྩོམ་གང་འདྲ་ཞིག་བཀའ་མདོ་རྒྱུད་བསྟན་བཅོས་ཡོངས་སུ་རྫོགས་པ་ལ་ཐ་སྙད་ཀྱི་ཐབས་ལམ་ཕལ་ཆེར་གྱི་ཐོག་ནས་དཔྱད་པ་བཟོ་དགོས་པ་རེད། འོ་ཡ། ཀྲུང་གོའི་ཐ་སྙད་རིག་པའི་སྐོར་དེ་ཞུས་ཚར་བས། ད་གཉིས་པ་དེ་ནུབ་ཕྱོགས་ཀྱི་ཐ་སྙད་རིག་པའི་སྐོར་དེ་ཞུ། ནུབ་ཕྱོགས་ཀྱི་ཐ་སྙད་རིག་པ་དེ་ཡང་ཐ་སྙད་རིག་པ་དེ་གཞུང་ལུགས་ཡོད་མཁན་གྱི་ཐ་སྙད་རིག་པ་ཅིག་རེད། གཞུང་ལུགས་དེ་ཡང་སྔ་སེ་སེ་ནས་ཞིབ་འཇུག་བྱེད། བྱས་ཙང་ནུབ་ཕྱོགས་ཀྱི་ཐ་སྙད་རིག་པ་ག་དུས་བྱུང་བ་རེད་ཟེར་དེ་དང་པོ་གསལ་པོ་ཤེས་དགོས། ལོ་རྒྱུས་འགོ་ཁུངས་ལ་ཐུག་ནུབ་ཕྱོགས་པའི་གི་རྩོམ་རིག་གི་ཐ་སྙད་རིག་པ་དར་ཡ་དེ་ད་ཕྱི་པོ་མ་རེད། ཧ་ཅང་ཧ་ཅང་གི་སྔ་པོ་རེད། གནའ་བོའི་གྷི་རི་སི་དུས་རབས་སྐབས་ནས་བྱུང་བ་རེད། གྷི་རི་སི་དུས་རབས་སྐབས་ནས་བྱུང་བ་རེད་ཟེར་དུས། ཨ་ནི་རྒྱ་ནག་གི་ཐ་སྙད་རིག་པ་ལས་སྔོན་འགྲོ་ཚར། ལོ་3000་ཡར་མར་འགྲོ་ཚར། པོ་ར་ཐོ་དང་གཅིག་བྱས། ཨ་ནི་ཡང་ལི་སི་ཏོ་དེ་གི་ནས་བཟུང་སྟེ་ས་ཡང་ལི་སི་ཏོ་ཀ་ཡང་ལི་སི་ཏོ་ང་ཚོ་དེ་རོ་འདི་ཤོག་ལ་རྩོམ་རིག་དང་པོ་ཞུ་ས་དེ་རོ་ད། ཁ་ཚོ་མགོ་ནས་བཤད་ཡིན་སོ། ཨོ་བྱས་ཙང་དེ་དུས་ཀ་ནས་རྩོམ་རིག་ལ་རྩོམ་རིག་ཞུ་བ་མ་ཟད་རྩོམ་རིག་འཕེལ་རྒྱས་ཀྱི་ལོ་རྒྱུས་རིང་པོ་ཆགས་ཚར་རེད་ལ། དེ་དང་མཉམ་དུ་དཔྱད་བརྗོད་རིག་པ་ཡང་སྡེ་ཁག་མི་འདྲ་བ་མང་པོ་བྱུང་ཚར་བ་རེད། དེ་ཚོ་ནུབ་ཕྱོགས་པའི་གི་ཐ་སྙད་རིག་པ་དེ་ལ་གཉིས་ཕྱེ་གི་ཐུག་ནུབ་ཕྱོགས་པའི་གནའ་རབས་ཐ་སྙད་རིག་པ་དང་ནུབ་ཕྱོགས་པའི་གི་དེང་རབས་ཐ་སྙད་རིག་པ་ཟེར་ནས་གཉིས་ཕྱེ་གི་ཐུག་ནུབ་ཕྱོགས་པའི་གི་གནའ་རབས་ཐ་སྙད་རིག་པ་དེ་ཡང་ལི་སི་ཐན་གྱི་སྐབས་ནས་གྷི་རི་སི་དུས་རབས་སྐབས་ནས་བྱུང་བ་རེད་ཟེར། དེ་ལ་དགོས་ཟེར། ད་ནུབ་ཕྱོགས་པའི་ནང་ལོགས་ལ་དེང་རབས་ཐ་སྙད་རིག་པ་དེ་ད་དེ་ཕྱིས་དུས་རབས་20པའི་ནང་ལོགས་ལ་གནའ་བོའི་མཁས་པ་དེ་ཚོ་གིས་ཐག་གཅོད་བྱས་པའི་རིག་པའི་སྒྲོམ་གཞི་དེ་ལས་བརྒལ་ནས་ཐབས་རྩལ་གསར་པ་དང་བསམ་བློ་གསར་པའི་གི་ཐོག་ནས་ཐག་གཅོད་བཟོ་སྟངས་ཀྱི་རྣམ་པ་མི་འདྲ་བ་མང་པོ་ཞིག་ཐོན་པ་རེད། དེ་ལ་ལོ་རྒྱུས་ཀྱི་དབྱེ་མཚམས་ཐོག་ནས་ཞུས་ན། དེ་ནས་དེང་རབས་ཐ་སྙད་རིག་པ་ཟེར་མིང་བཏགས་དགོས་ཤེས་ཟེར་བ། ད་འདིའི་ནང་ལ་གཙོ་བོ་ཆེ་བ་དེ་དེང་རབས་ཐ་སྙད་རིག་པ་དེ་གཙོ་བོ་བྱས་ནས་བཤད། ཨ་ནི་ནུབ་ཕྱོགས་པའི་གི་དཔྱད་བརྗོད་རིག་པ་དེ་ལ་ཡང་སྤྱི་ཚོགས་ལོ་རྒྱུས་ཀྱི་དཔྱད་བརྗོད་རིག་པ་དང་གཅིག་བྱས། དེ་ནས་རྣམ་པ་རིང་ལུགས་ཀྱི་དཔྱད་བརྗོད་རིག་པ་དང་གཉིས་བྱས། དེ་ནས་སྒྲིག་གཞི་རིང་ལུགས་ཀྱི་ཐ་སྙད་རིག་པ་དང་གསུམ་བྱས། སེམས་ཁམས་དབྱེ་ཞིབ་རིག་པའི་གི་ཐ་སྙད་རིག་པ་དང་བཞི་བྱས། དེ་ནས་ལྷ་སྒྲུང་རིག་པའི་ཐ་སྙད་རིག་པ་དང་ལྔ་བྱས། ཁོང་ཚོས་ཐག་གཅོད་བྱེད་སྟངས་ཀྱི་ཐབས་ཤེས་མི་འདྲ་བ་ལྔ་བྱས། འདི་ཚོ་གང་ག་དེང་རབས་ཐག་གཅོད་བྱེད་དགོས། གནའ་རབས་དེ་ཚོ་དཔེ་ཁ་ཁ། ང་ཚོའི་བོད་པའི་གི་རིག་གཞུང་མང་ཆེ་བ་དང་རྩོམ་རིག་མང་ཆེ་བ་དེ་སྲོལ་རྒྱུན་གྱི་རིང་ལུགས་ཡིན་ཙང་ནས་སྔོན་ལ་འདི་རྒྱ་ནག་ཐ་སྙད་རིག་པ་བཤད་ཞོར་འདི་ང་ཚོས་བེད་སྤྱོད་ཡག་པོ་གཏོང་ཤེས་དགོས། འདི་ང་ཚོས་ཁ་ཡ་ལོ་ཡ་རེད། ད་ལྟ་བར་དུ་བེད་སྤྱོད་གཏོང་ནས་སུན་འཇུག་བྱུང་། ད་འདོད་ཡོད་ན་འདི་བེད་སྤྱོད་མ་གཏོང་ཐབས་མེད་རེད། རྩ་འཛིན་བཟོ་བ་གལ་ཆེ་བ་དེ་གཞི་དེ་རེད། དེའི་སྒང་ལ་ཡང་སྒོམ་སྒྲུབ་ཐ་སྙད་རིག་པ་དེ་ཡང་དེ་རེད། ལྔ་དེ་རེད། འོ་ཀྱེ་ང་ཚོ་བོད་ལ་ཉེ་བར་མཁོ་བ་དེ་རེད། ད་ནུབ་ཕྱོགས་པའི་དཔྱད་བརྗོད་དེ་ཚོ། གནའ་རབས་དཔྱད་བརྗོད་དེ་ཚོ་ནུབ་ཕྱོགས་པ་ལ་ཡོད་དུ་ཡོད། གང་ལ་བཤད་བཞག་རྒྱུ་ལྔ་དེ། ད་ལྟ་འདི་ནང་ལ་དམིགས་བསལ་གྱི་ལྔ་བཤད་བཞག་ཡ་དེ་གནའ་རབས་དེ་ལས་བརྒལ་བའི་དེ་ཕར་བཞག་ནས་དེང་རབས་ལ་གསར་པ་བྱུང་བའི་ག་ཟེར་དགོས་རེད། ཐ་སྙད་རིག་པ་དེ་རེད། སྤྱི་ཚོགས་ལོ་རྒྱུས་རིག་པའི་དཔྱད་བརྗོད་ཟེར་ན་འགྲོ་སྟངས་གཅིག་པ་རེད་དེ། ད་ལྟའི་ང་ཚོ་རྒྱ་ནག་གི་རྩོམ་རིག་ཡིན་ན་ར་བོད་པའི་རྩོམ་རིག་ཡིན་ན་འདི་ཚོ་ལུང་ལ་བརྟེན་ནས་དཔྱད་པ་བྱེད་ཡ་དང་རིགས་པ་ལ་བརྟེན་ནས་དཔྱད་པ་བྱེད་ཡ་ཟེར་གྱི་ཡོད་རེད་བ། དེ་ལས་བརྒལ་ནས་ད་ལོ་རྒྱུས་ལ་བརྟེན་ནས་དཔྱད་པ་བྱེད་སྟངས། སྤྱི་ཚོགས་གནས་བབ་ལ་བརྟེན་ནས་དཔྱད་པ་བྱེད་སྟངས་དང་ལོ་རྒྱུས་ལ་བརྟེན་ནས་དཔྱད་པ་བྱེད་སྟངས་ཀྱི་དཔྱད་པ་བྱེད་སྟངས་ཀྱི་ག་ཟེར་དགོས་རེད། ལམ་ཁ་མི་འདྲ་བ་གཅིག་རེད། དེ་ནས་སོ་སོ་མ་ཀློག་གཉིས་པ་དེ་རྣམ་པ་རིང་ལུགས་ཀྱི་ཐག་གཅོད་བྱེད་སྟངས། རྣམ་པ་རིང་ལུགས་ཀྱི་སྲོལ་ཐ་སྙད་ཀྱི་སྲོལ་གཏོད་མཁན་དེ་ཨུ་རུ་སུ་ནས་ཚིག་སྲོལ་བཏོད་པ་རེད། ཨ་ནི་དེ་ར་ག་དེ་སྲོལ་བཏོད་པ་རེད། དེའི་གི་ནང་ལོགས་ལ་ཁྱད་ཆོས་ག་རེ་ཡོད་དེ་སོ་སོ་མ་ཀློག་བཞག་རོགས་གྱིས། དེ་ཆེ་བོ་ཆེ་བོ་དེ་ཚོ་རེད། དེ་ནས་གསུམ་པ་ཨང་ཀི་ཆུ་ཚོད་ལ་ཤོག་གྲངས་དེ་ལ་ཡང་བརྒྱབ། ད་ཤོག་གྲངས་564་ལ་དེ། སྒྲིག་གཞི་རིང་ལུགས་ཐ་སྙད་ཟེར་མཁན་དེ། སྒྲིག་གཞི་རིང་ལུགས་ཐ་སྙད་ཟེར་མཁན་དེ། དུས་རབས་བྱས་ན་ཕྱིས་སུ། སྤྱི་ལོ་དུས་རབས་20པའི་ནང་ལ་བྱུང་བ་རེད། སྒྲིག་གཞི་རིང་ལུགས་ཟེར་ནས་ཐ་སྙད་གཏོང་མཁན་དེ་པུ་ར་ཀོ་ཕི་ཟེར་མཁན་ཁོང་གིས་བཏང་རྒྱུ་རེད། དེ་ནས་མ་སོ་སོ་ཀློག་དེ་ནས་སྒྲིག་གཞི་རིང་ལུགས་འདིའི་ནང་ལོགས་ལ་གནད་འགག་ཆེ་ག་རེ་ཡོད་ཟེར་ན། དཔྱད་བརྗོད་བྱེད་དུས་སྐབས་ལ། དཔྱད་བརྗོད་བྱས་པ་དེ་སྒྲིག་གཞི་གཅིག་གི་ཐོག་ནས། སྒྲིག་གཞི་ག་འདྲ་ཅིག་འགྲོ་དགོས། དཔེར་ན་ང་ཚོས་ཆ་བཞག་ན། རྫས་རྩ་བ་ལ་རྫས་འབྲེལ་གྱི་རྫས་ཐ་སྙད་ཅིག་བྲིས་པ་ཆ་བཞག་ན། རྫས་རྩ་བ་ན་གང་ཡོད་པ་དེ་ཡོད་པ་ཆ་བཞག་རྫས་རྩ་བ་ན་གང་མེད་པ་དེ་མེད་པ་ཆ་བཞག་རྫས་རྩ་བ་དེ་ཁོ་སྒྲིག་གཞི་ཟེར་དེ་ན་སྒྲོམ་གཞི་ཟེར་དེ་ན་རྩ་བ་རེད། དེ་ལས་བརྒལ་བའི་དཔྱད་པ་ཙམ་རེད་བསམ་པས། ཁོ་རང་ལ་ཡོད་པ་དེ་དཔྱད་པ། དཔེར་ན་ཆ་བཞག་ན། རྫས་རྩ་བ་ནང་ལོགས་ལ་རི་རྒྱལ་པོ་རི་རབ་ཡོད་ཅེས་བྲིས། སེང་གེ་རི་འདི་ཡོད། རོལ་པའི་མཚོ་བརྒྱད་ཡོད་ཅེས་བྲིས་པ་རེད། དེ་ལ་ཚན་རིག་རིག་པ་ཁོ་བྱས་ནས་ཁོ་ལ་སྒོམ་སྒྲུབ་དཔྱད་པ་བཟོ་ཡ་དེ་མ་རེད། རྫས་རྩ་བ་གི་སྒྲིག་གཞི་དེ་གཞི་བཟུང་བྱས་ནས། ད་རི་རྒྱལ་པོ་རི་རབ་ཡོད་པ་ཆགས། དེ་ལ་དཔག་ཚད་ག་ཚད་ཡོད་མེད་ཐོག་ལ་དཔྱད་པ་དང་། དེ་ལ་མཁས་པ་གཞན་དག་ངོས་འཛིན་བྱེད་དུ་དཔྱད་པ། དེ་ལ་སོ་སོའི་འདོད་ཚུལ་དཔྱད་ནས་འགྲོ་ཆོག་ཡ་མ་གཏོགས། གཞི་རྩའི་གི་རྫས་རྩ་བའི་སྒྲོམ་གཞི་དེ་ལྟར་ནས་རི་རྒྱལ་པོ་རི་རབ་ཡོད་མ་རེད་ཟེར་དཔྱད་པ་འདྲ་ས་དེ་མ་རེད། རྩ་བའི་གི་འགྲེལ་བཤད་རྒྱག་ས་དང་དཔྱད་པ་བྱེད་ས་ག་རེ་ཡིན་ན་དེ་གི་སྒྲོམ་གཞི་དེ་གཞི་བཟུང་བྱས་ནས་བཞག་གཞི་བཟུང་བྱས་དེར་དཔྱད་པ་ཟེར་བ་རེད། ང་ཚོའི་བོད་པའི་དཔྱད་པ་བརྒྱ་ཆ་99་དང་ཚེག་9་དེ་དེ་རེད། རྩ་བ་ག་རེ་ཡིན་ན་དེ་གི་འགྲེལ་བཤད་ད་ག་རང་བྱས་ནས་འགྲོ་དགོས་ར། དཔེར་ན་ང་ཚོས་སུམ་ཅུ་པའི་འགྲེལ་པ་ར་ཙམ་བྲིས་ན། སུམ་ཅུ་པའི་རྩོམ་པ་པོ་དང་དེ་ཚོ་བཤད་འོང་དུས་སྐབས་ལ་ཐོན་མིས་བརྩམས་པ་གཞི་བཟུང་དེ་ཚོ་གང་ག་ཚད་མའི་ཚིག་ཡིན་པ་ཐག་བཅད་རང་བྱས་ནས་འགྲོ་ནི་མ་གཏོགས་དེ་ལས་བརྒལ་བའི་གི་འགྲེལ་བཤད་འབྲི་སྟངས་སོགས་དེ་ཞེ་དྲག་བྱུང་ཡོད་མ་རེད། འོ་དེ་བྱས་པ་དེ་ཚོ་ལ་སྒྲིག་གཞི་རིང་ལུགས་བརྟག་དཔྱད་བྱེད་སྟངས་ཟེར། རང་དུས་ཕྱི་ཚར། དེ་ནས་དཔྱད་པ་བྱེད་སྟངས་བཞི་པ་དེ་ཤོག་ལྷེ་566་ལ་ལྟ། སེམས་ཁམས་དབྱེ་ཞིབ་རིག་པའི་དཔྱད་བརྗོད་བྱེད་སྟངས། སེམས་ཁམས་དབྱེ་ཞིབ་རིག་པའི་དཔྱད་བརྗོད་བྱེད་སྟངས་དེ་ཡང་དེ་རེད། དུས་རབས་19་པའི་དུས་མཇུག་དང་དུས་རབས་20་པའི་གི་དུས་འགོ་ལ་བྱུང་བ་རེད། བྱུང་ས་དེ། སྨན་པ་མཁས་པ་གཅིག་གིས་སྨྱོ་ནད་ཕོག་མཁན་གྱི་ནད་པ་ཁ་ཤས་ད་ནད་དཔྱད་དགོས་དུས་སྐབས་ལ། ད་བྱས་ཙང་ཁོང་ཚོའི་གི་ནད་དེ་གཟུགས་པོའི་ནད་ཆགས་ཡོད་མ་རེད། གཟུགས་པོའི་ནད་ཡིན་ན་ཚ་བ་འཕར་གི་འདུག་དང་གྲང་བ་འཕར་གི་འདུག་ཅེས་བརྟག་དཔྱད་དང་། ཁོང་ཚོ་གི་ནད་དེ་སེམས་ཁམས་ཀྱི་ནད་ཡིན་ཙང་ད་དབྱེ་ཞིབ་བྱེད་ཡ་དེ་སེམས་ཁམས་ལ་དབྱེ་ཞིབ་བྱེད་ནི་མ་གཏོགས་ཐབས་ཡོད་མ་རེད། རིག་པ་དང་པོ་རྙེད་ས་དེ་དེ་རེད་ད། དེ་ནས་རྙེད་བྱས་ནས་ད་བྱས་ཙང་རྩོམ་རིག་གི་ནང་ལོགས་ལ་ཀྱི་འགྲེལ་བཤད་དམིགས་བསལ་བ་ཞིག་བརྒྱབ་ཡོད་ན། འགྲེལ་བཤད་དམིགས་བསལ་བ་དེ་ཡོང་ས་དེ་ཁུངས་གང་ནས་སླེབས་པ་རེད། ལུང་གང་གང་ནས་མར་བལྟས་ཡོད་ལ། སྣ་འདྲ་མིན་པ་སུ་གཅིག་གིས་དེ་འདྲས་བྲིས་ཡོད། དེ་ནས་ཁོ་རང་གི་བསམ་ཚུལ་གསར་པ་རེད། བསམ་ཚུལ་གསར་པ་དེ་གང་ནས་རྙེད་པ་བལྟས་ཡོང་དུས་སྐབས་ལ་མི་དེ་གི་སེམས་ཁམས་དེ། སེམས་ཁམས་དེ་ནས་བརྟག་དཔྱད་བཟོ་ཡ། སེམས་ཁམས་དེ་ནས་བརྟག་དཔྱད་བཟོ། དཔེར་ན་མི་གཅིག་གིས་རྩོམ་བྲིས་དུས་སྐབས་ལ་མི་ལ་ཅི་ཟེར་རྡོ་གཟུགས་བཟོ་ཡ་དང་། མི་ལ་ཟ་ཟ་བཟོ། མི་ལ་དམའ་འབེབས་བཟོ། ཨ་འདྲ་མང་པོ་བྱས་ནས་མི་ཞིབ་འཇུག་བཟོ་མཁན་དེ་འདི་སེམས་ཁམས་ལ་བལྟས་ཟེར་གྱི་ཁོ་རང་སེམས་ཁམས་དྭངས་པོ་མེད་མཁན་ཅིག་དང་། ཡང་སེམས་ཁྲལ་ཚ་པོ་དང་རླུང་ཚ་པོ་ཁར་ཁ་ཐུག་ཅིག་རེད་ཤག་བསམ་པ་ཅིག་ཐོག་ནས་དཔྱད་པ་བཟོ་ཡ་ཅིག་ཡོད་རེད་བ། དེ་ཁྱད་པར་དེ་ཚོ་ལ་ད་སེམས་ཁམས་དབྱེ་ཞིབ་རིག་པ་ཟེར་ཤེས་ས་རེད་བ། དེ་དོན་ཚན་ལྔ་པ་དེ་ལྷ་སྒྲུང་རིག་པའི་ཐ་སྙད་ཟེར་བ་དེ་རེད། ཤོག་ལྷེ་571། ལྷ་སྒྲུང་རིག་པའི་ཐ་སྙད་དེ་ལ་མ་ཕྱི་ཐ་སྙད་ཟེར་རྒྱུ། མ་ཕྱི་ཐ་སྙད་ཟེར་མཁན་དེ་རྩོམ་རིག་གི་དང་པོ་ཕྱི་མ་མ་ཕྱི་ལ་བ་ཞུ་ས་གཙོ་བོ་དེ་ག་ནས་བྱུང་བ་རེད་ཟེར་ན། ལྷ་སྒྲུང་ཚང་མ་འགོ་བཙུགས་ནས་བྱུང་ཡོད་རེད། འཛམ་གླིང་ཤར་ནུབ་ཡོངས་རྫོགས་ཀྱི་རྩོམ་རིག་དང་པོ་ཞུ་ས་དེ་ལྷ་སྒྲུང་ནས་འགོ་བཙུགས་ནས་བྱུང་ཡོད་རེད། དེ་འོ་བྱས་ཙང་དེ་ངས་ཡང་ལི་སི་དང་ཁོང་ཚོ་གི་བརྩམས་ཞིབ་འཇུག་གི་སྙན་ངག་དེ་ག་ལ་དཔྱད་པ་ཡོད་རེད། དེ་དཔྱད་པ་བྲི་སྟངས་དེ་འདི་འདྲས་བྱས་ནས། དཔེར་ན་སེམས་ཁམས་རིག་པ་དབྱེ་ཞིབ་ཀྱི་ཐོག་ནས་ཐ་སྙད་བྲིས་ཡོད་ཡ་དང་། ལྷ་སྒྲུང་རིག་པའི་ཐ་སྙད་དེ་འདྲས་བྲིས་ཡོད་མཁན་སུ་གཅིག་བྱུང་ཡོད་མ་རེད། འདི་འདྲས་ཀྱི་བསམ་བློ་གསར་པ་སླེབས་ས་འདྲ་བོ་དེ་དུས་རབས་20་པའི་ནང་སླེབས་པ་རེད། དུས་རབས་19་པའི་དུས་མཇུག་ནས་དུས་རབས་20་པའི་ནང་སླེབས་པ་རེད། དེ་ནས་དེ་བཟོ་མཁན་མི་སུ་རེད། གནས་སྟངས་ག་རེ་ཅིག་གི་སྒོ་ནས་ལྷ་སྒྲུང་རིག་པའི་ཐ་སྙད་ཟེར་བ་དེ་སོ་སོ་མ་བདེ་བ་ལྟ་ནས་དེ་བཟོ་རོགས་བྱེད། འོ་དེ་གིས་ང་ཚོ་ནུབ་ཕྱོགས་པའི་རྩོམ་རིག་ཐ་སྙད་བྱེད་ག་རེ་ཟེར་རྣམ་པ་མི་འདྲ་བ་ལྔ་དེ་ཞུས་ཚར་ཡིན། ད་དེ་ནས་དོན་ཚན་གསུམ་པ་དེ་མར་ཁེ་སི་རིང་ལུགས་ཀྱི་ཐ་སྙད་རིག་པ་དེ་རེད། ཐ་སྙད་བཟོ་སྟངས་རིག་པ་དེ་ལ། དེ་རིང་ཁ་སང་རྒྱ་གར་ཕྱི་ནང་གི་སྤྱི་ཚོགས་རིང་ལུགས་ཀྱི་ཆབ་སྲིད་འཛིན་སྐྱོང་བྱེད་མཁན་གྱི་ལུང་པ་ཡོངས་སུ་རྫོགས་པའི་ནང་ལོགས་ལ་ད་འདི་ཇི་བཟུང་བྱས་ནས་འགྲོ་འོང་རེད། དེ་ལ་ཐབས་ལམ་དང་པོ་དེ་ཕྱོགས་སྡོམ་གྱི་སེམས་ལ་བརྟེན་ནས་སྣང་བརྙན་དབྱེ་ཞིབ་གཏིང་ཟབ་ཏུ་སོང་ཡ་དེ། ཕྱོགས་སྡོམ་ཟེར་ཡ་དེ་ལེགས་པའི་གི་ཆ་དེ་ས་ལ་སེམས་པའི་ནང་ནས་སྤྲོ་སྣང་ཆེན་པོ་སླེབས་ཐུབ་ཡ་གཅིག་དང་། ཉེས་པའི་ཆ་དེ་ས་ལ་སེམས་པའི་ངོས་ནས་ལྡོག་གཟུགས་ཆེན་པོ་སླེབས་ཐུབ་ཡ་གི་ཚོར་བ་གཏིང་ཟབ་པོ་ཡོད་པའི་གི་ཐོག་ནས་ཚོར་བ་གོ་ལ་ལེན་ས་གི་བརྩམས་ཆོས་དེ་གི་སྣང་བརྙན་ལ་བལྟས་བྱས་ནས་ད་སྣང་བརྙན་གྱི་ཐོག་ནས་ཕར་བརྩམས་དེ་གི་ནང་ལ་ཕར་གཏིང་ཟབ་པོ་འཛུལ་ཐུབ་ཡ། འཛུལ་ནས་དཔྱད་པ་བྱེད་སྟངས་དེ། གཉིས་པ་དེ་ལོ་རྒྱུས་རིག་པའི་དབྱེ་ཞིབ་དང་མཛེས་རྩལ་རིག་པའི་དབྱེ་ཞིབ་ཟུང་འབྲེལ་གྱི་ཐབས་ཤེས་བེད་སྤྱོད་བྱེད་རྒྱུ་དེ། རྩོམ་རིག་ག་འདྲ་བྱས་ན་དེ་གི་ལོ་རྒྱུས་རིག་པའི་ཐོག་ནས་དབྱེ་ཞིབ་བྱེད་ཡ་དང་གཅིག་བྱས། བརྗོད་གཞི་ཐོག་ནས་བཤད་ན་ལོ་རྒྱུས་རིག་པའི་ཐོག་ནས་དབྱེ་ཞིབ་བྱེད་ཡ་གཅིག་ཚིག་སྦྱོར་གྱི་ཐོག་ནས་བཤད་ན་མཛེས་རྩལ་རིག་པའི་ཐོག་ནས་དབྱེ་ཞིབ་བྱེད་ཡ་གཅིག་དབྱེ་ཞིབ་དེ་གཉིས་ཁ་མ་བྲལ་བ་མི་གཅིག་འགྲོ་དགོས་ན་རྐང་པ་གཉིས་རིམ་པ་བཞིན་དུ་སྤོ་ནས་འགྲོ་དགོས་པ་ནང་བཞིན་གྱི་རྩོམ་རིག་ཅིག་ལ་དཔྱད་བརྗོད་བྱེད་དགོས་ན། ལོ་རྒྱུས་རིག་པའི་གི་ཐོག་ནས་བརྗོད་གཞི་གསལ་པོ་བཟོ་ཐུབ་ཡ་གཅིག་དང་། ཨ་ནི་ག་ཟེར་དགོས་རེད། མཛེས་རྩལ་རིག་པའི་ཐོག་ནས་ཚིག་སྦྱོར་གྱི་རིན་ཐང་དེ་ཚོ་གསལ་པོ་བཟོ་ཐུབ་ཡ། དེ་གཉིས་ཡ་མ་བྲལ་བའི་གི་ཐོག་ནས་དཔྱད་པ་བྱེད་ཡ་དེ་རེད། དེ་ནས་དཔྱད་པ་བཟོ་སྟངས་གསུམ་པ་དེ་ཤོག་ལྷེ་580་ལ་བལྟས། ལོ་རྒྱུས་དང་སྤྱི་ཚོགས་དང་དུས་རབས་བཅས་ཀྱི་གནས་ཚུལ་དང་འབྲེལ་ཏེ་དཔེ་ཆ་ལ་ལྟ་རྟོག་བྱེད་པ། ཨོ་བྱས་ཙང་ད་བརྩམས་ཆོས་ཟེར་དགོས་ཀྱི་ཡོད་ན། བསྟན་བཅོས་ཟེར་དགོས་ཀྱི་ཡོད་ན། དེ་ལ་ཉམས་ཞིབ་དང་ཐག་གཅོད་བྱེད་པའི་སྐབས་ལ་བསྟན་བཅོས་དེ་གི་དེ་དང་རྒྱལ་སྤྱི་དང་འབྲེལ་བའི་ལོ་རྒྱུས་རེད། བསྟན་བཅོས་དེ་གི་རྒྱལ་སྤྱི་དང་འབྲེལ་བའི་སྤྱི་ཚོགས་ཀྱི་གནས་བབ་རེད། བརྩམས་ཆོས་དེ་གི་རྒྱལ་སྤྱི་དང་འབྲེལ་བའི་དུས་རབས་དེ་གི་སྐབས་ཀྱི་གནས་ཚུལ་དེ་ཚོ་དང་ཕན་ཚུན་འབྲེལ་ནས། དེ་ནས་བསྟན་བཅོས་དེ་གི་རྒྱལ་སྤྱི་གི་ཐོག་ལ་ཡང་ཁ་གསལ་རུ་གཏོང་ཡ་དང་། རྒྱལ་སྤྱི་གི་ཐོག་ལ་ཡང་དགག་བཞག་སྤོང་ཚུལ་བཟོ་ཡ། ཚིག་སྦྱོར་གྱི་སྒྱུ་རྩལ་གྱི་ཐོག་ལ་ཨ་ནི་དམིགས་བསལ་རིན་ཐང་གསར་པ་ག་རེ་ཡོད་མེད་དང་། ཨ་ནི་ཚིག་སྦྱོར་མཛེས་རྩལ་གྱི་སྒྱུ་རྩལ་གྱི་ཐོག་ལ་མཛེས་སྡུག་རིན་ཐང་ག་ཚོད་ཡོད་མེད་ལྟ་རྟོག་བྱེད་སྟངས་དེ་རེད། དེ་ནས་དོན་ཚན་བཞི་པ་དེ་དེབ་དངོས་དང་འབྲེལ་ཏེ་བསྟན་བཅོས་ལ་ཕྱོགས་ཡོངས་ནས་གདེང་འཇོག་བྱེད་པ། དེ་ནས་རྩོམ་རིག་གི་བསྟན་བཅོས་ག་འདྲ་བྱས་ན་དེ་གི་རྒྱལ་སྤྱི་དོན་དག་དངོས་གནས་དེ་དང་འབྲེལ་བྱས་ནས་བསྟན་བཅོས་དེ་ལ་ཕྱོགས་ཡོངས་ནས་གདེང་འཇོག་བྱེད་པ། བསྟན་བཅོས་དེ་གི་རྒྱལ་སྤྱིའི་ཐོག་ནས་ཡིན་ན་རེད། རྒྱལ་སྤྱི་གོ་སྒྲིག་སྒྲིག་སྟངས་ཆེད་ནས་ཡིན་ན་རེད། རྒྱལ་སྤྱི་དང་སྤྱི་ཚོགས་བར་གྱི་འབྲེལ་བ་ཡིན་ན་རེད། རྒྱལ་སྤྱི་དང་ཁོར་ཡུག་བར་གྱི་འབྲེལ་བ་ཡིན་ན་རེད། རྒྱལ་སྤྱི་དང་དམག་དོན་གྱི་འབྲེལ་བ་ཡིན་ན་རེད། རྒྱལ་སྤྱི་དང་ཆབ་སྲིད་ཀྱི་འབྲེལ་བ་ཡིན་ན་རེད། རྒྱལ་སྤྱི་དང་འཛིན་སྐྱོང་གི་འབྲེལ་བ་ཡིན་ན་རེད། དེ་གཉིས་ཀྱི་བསྟན་བཅོས་ཀྱི་དེ་གི་རྒྱལ་སྤྱི་ག་རེ་བཟོས་པ་དེ་དང་། བསྟན་བཅོས་གཉིས་བར་མཚམས་ལ་འབྲེལ་བ་ག་ཚོད་ཆགས་ཀྱི་ཡོད་མེད་དེ་ལ་བལྟས་བྱས་ནས་བསྟན་བཅོས་དེ་གི་ཕྱོགས་ཡོངས་ནས་ཚིག་སྦྱོར་གྱི་ཐོག་ནས་ཡིན་ན་རེད། སྒྱུ་རྩལ་གྱི་ཐོག་ནས་ཡིན་ན་རེད། མཛེས་སྡུག་གི་ཐོག་ནས་ཡིན་ན་རེད། སྣང་བརྙན་གྱི་ཐོག་ནས་ཡིན་ན་རེད། རྒྱལ་སྤྱི་གི་ཐོག་ནས་ཡིན་ན་རེད། ལོ་རྒྱུས་ཀྱི་ཐོག་ནས་ཡིན་ན་རེད། ཕྱོགས་ཡོངས་ནས་ཨ་ནི་ག་རེ་ཟེར་དགོས་རེད། བརྟག་དཔྱད་ཞིབ་འཇུག་བྱས་བྱས་ནས་ཨ་ནི་རྩོམ་རིག་དེ་ལ་གདེང་འཇོག་བྱེད་སྟངས་ཅིག་ལ། དེ་ནས་དེབ་དངོས་དང་འབྲེལ་བའི་བསྟན་བཅོས་ཀྱི་ཕྱོགས་ཡོངས་ནས་གདེང་འཇོག་བྱེད་པ་ཟེར་བ་རེད། དོན་ཚན་ལྔ་པ་དེ་རྩོམ་པ་པོ་སོ་སོའི་བསྟན་བཅོས་སྣ་ཚོགས་ལ་ཞིབ་བསྡུར་གདེང་འཇོག་བྱེད་པ་ཟེར། དེ་རྩོམ་པ་པོ་སུ་ཡིན་ན་དེ་གི་བསྟན་བཅོས་འདྲ་མི་འདྲ་མང་པོ་བྲིས་ཡོད་པ་དེ་ཚོ་ལ་ཞིབ་བསྡུར་བྱས་ནས་གདེང་འཇོག་བྱེད་པ་ཟེར། ཞིབ་བསྡུར་བྱས་ནས་གདེང་འཇོག་བྱེད་པ་ཟེར་མཁན་དེ་གལ་ཆེན་པོ་ཅིག་རེད། ཞིབ་བསྡུར་བྱས་ནས་གདེང་འཇོག་བྱེད་པ་ཟེར་དཔེ་ཆ་བཞག་ན་ཞིབ་བསྡུར་བྱེད་སྟངས་ཟེར། དཔེར་ན་ང་ཚོ་གི་སློབ་དཔོན་དཔའ་བོ་གིས་ཨ་ནི་ཕྱི་ལོ་སྔོན་གྱི་ཕྱི་ལོ་དུས་རབས་གཉིས་པ་གསུམ་པ་ན་བྲིས་ཡོང་ཆོག་གི་སློབ་དཔོན་དཔའ་བོ་གི་སྐྱེས་རབས་34པ་དང་། འཇམ་མགོན་ས་སྐྱ་པཎྜི་ཏ་གི་བརྩམས་ཆོས་དང་རྗེ་ཙོང་ཁ་པའི་བརྩམས་ཆོས་དེ་ཚོ་ཞིབ་བསྡུར་བྱས་ནས། རྩོམ་པ་པོ་སོ་སོའི་བརྩམས་ཆོས་ཞིབ་བསྡུར་བྱས་ནས། ཚིག་སྦྱོར་གྱི་ཆ་ནས་འདི་ཚོ་གཅིག་གིས་གཅིག་ལ་དཔེ་ལེན་ཤག་འདི་ཚོ་ལ་ཤུགས་རྐྱེན་དེ་རྒྱ་གར་ལྷོ་པའི་ལུགས་ཀྱི་ཐེབས་ཤག་ཚིག་སྦྱོར་གྱི་སྒྱུ་རྩལ་འགྲོ་སྟངས་དེ་འདྲས་ཆགས་ཤག་ཟེར་ཡ། ཡང་ན་དོན་དག་གཏད་སྟངས་ཀྱི་ཆ་ནས་ཕར་ཕྱོགས་དེ་དང་དེ་གི་ཤུགས་རྐྱེན་ཐེབས་ཤག་ཁོང་གིས་ཞིབ་བསྡུར་བཟོ་འདི་ཚོ་ཡོང་གི་འདུག་ཟེར། ད་ག་ནང་བཞིན་གྱི་བྱང་ཆུབ་ཆོས་དབྱིངས་གྲགས་པའི་གི་ཨ་ནི་རཱ་མ་ཎའི་རྟོགས་བརྗོད་དང་རྒྱ་གར་གྱི་སློབ་དཔོན་ནག་མོ་ཁོང་གི་སྤྲིན་གྱི་ཕོ་ཉ་འདི་ཚོ་ཞིབ་བསྡུར་བྱས་ཤིང་། ད་ཚིག་སྦྱོར་འགྲོ་སྟངས་ཀྱི་ཐོག་ནས་ཁྱད་ཆོས་གཅིག་པ་འདི་རེད་འདི་རེད་ཆགས་ཀྱི་འདུག་ཨ་ནི་མ་འདྲ་བའི་ཁྱད་ཆོས་འདི་རེད་འདི་རེད་ཆགས་ཀྱི་འདུག་ཟེར་ནས་ཞིབ་བསྡུར་བྱེད་ཡག་གི་རེད་པ། དེ་ཚོ་གལ་ཆེན་པོ་ཆགས། ཞིབ་བསྡུར་ཟེར་ན་ཤེས་ས་རེད་པ། དེ་ཞིབ་བསྡུར་བྱས་ནས་ད་བསྟན་བཅོས་དེ་ལ་གདེང་འཇོག་བྱེད་དགོས། དཔེར་ན་དེ་གཞི་ཆ་བཞག་ན་རྗེ་ཙོང་ཁ་པ་ཆེན་པོའི་དབུ་མའི་གི་འགྲེལ་པ་དང་ཀུན་མཁྱེན་གོ་རམས་པའི་དབུ་མའི་འགྲེལ་པ་གཉིས་བཞག་ནས་ཞིབ་བསྡུར་བྱས། རེ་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 མ་ཞིབ་བསྡུར་བྱས་བྱས་ནས་ཁོང་གི་དགོངས་པ་འདི་འདྲ་ཞིག་བྱས་ཤག་དེ་ལ་དམིགས་བསལ་ཁྱད་ཆོས་འདི་འདྲ་ཅིག་འདུག་ཁོང་གི་འགྲེལ་བཤད་འདི་འདྲ་ཞིག་རྒྱག་ཤག་དེ་ལ་དམིགས་བསལ་ཁྱད་ཆོས་འདི་འདྲ་འདུག་ཟེར་ནས་ཕན་ཚུན་ཞིབ་བསྡུར་བྱེད་ཡ་རེད། ངས་འདི་པོ་ཏཱ་ལ་སྐུ་དང་འདྲ་ཡོད་པ་འདི། འདིའི་ནང་ལོགས་ལ། ཀློང་ཆེན་རབ་འབྱམས་པ་དང་ཨ་ནི་ག་རེ་ཟེར་དགོས་རེད། ཀརྨ་པ་རང་བྱུང་རྡོ་རྗེ་བར་ལ་ཞིབ་བསྡུར་བྱས། ཀློང་ཆེན་རབ་འབྱམས་པ་དང་རྗེ་ཙོང་ཁ་པ་ཞིབ་བསྡུར་བྱས། དེ་འདྲ་བྱས་ནས་ཞིབ་བསྡུར་ཁ་ཤས་ཅིག་བྱས། དེ་ནས་ཀླུ་ཀུན་ཏུ་དགའ་བའི་ཟློས་གར་འགྲེལ་བཤད་དེ་འདྲ་བྱས། དེ་ལ་ག་རེ་ཞིབ་བསྡུར་གྱི་རིག་པ་ཟེར་བ་དང་ཞིབ་བསྡུར་གྱི་ཐག་གཅོད་བྱེད་ཐབས་བྱས། ཤེས་ས་རེད། འོ་དེ་གནད་འགག་ཆེན་པོ་ཞེ་དྲག་ཆགས་ཡོད། ང་ཚོས་མི་སྣ་ཞིབ་བསྡུར་བཟོ་ཡ། ཅེས་པ་དཔེ་ཆ་བཞག་ན་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་འཛིན་ནཱ་རེན་དྲ་མོ་དི་གཉིས་ཞིབ་བསྡུར་བྱས་ཡོད་པ་རེད། ཁོང་ཚོས་ཆབ་སྲིད་ཞིབ་བསྡུར་བྱེད་ཡ། གཏམ་བརྗོད་ཞིབ་བསྡུར་བྱེད་ཡ། བྱ་བྱེད་ཞིབ་བསྡུར་བྱེད་ཡ། འཛིན་སྐྱོང་ཞིབ་བསྡུར་བྱེད་ཡ། དེ་ཚོ་ཞིབ་བསྡུར་རེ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 ་བྱས་ན་གཉིས་ཀའི་དམིགས་བསལ་གྱི་ཁྱད་ཆོས་དེ་ཚོ་མདུན་དུ་ཐོན་ཐུབ་ཡ་བྱས། ད་སྐབས་འགའ་ཤས་ལ་ཞན་ཆ་མདུན་དུ་ཐོན་ཐུབ་ཡ་ཅིག་ཡོང་གི་རེད། འོ་དེའི་དཔེ་དེ་ཁྱེར་བྱས་ནས་རྩོམ་རིག་ཞིབ་བསྡུར་གྱི་ཐག་གཅོད་བྱེད་སྟངས་དེ། དེ་ཟེར་བ་གལ་ཆེན་པོ་རེད། འོ་དེ་གི་ད་རྩོམ་རིག་ཐག་གཅོད་དེ་མ་རེད། ག་རེ་ཟེར་དགོས་རེད། འདི་རྩོམ་རིག་གཞུང་ལུགས་ཀྱི་དེ་ད་དེ་ཤེས་ཚར། འདི་གི་སྦྱོང་ཚན་དེ་གི་ནང་ལོགས་ལ་དོན་ཚན་དང་པོ་དེ་རྩོམ་རིག་ཐག་གཅོད་དང་རྩོམ་རིག་གཟིགས་ཞིབ་ལ་འབྲེལ་བ་དང་ཁྱད་ཆོས་ག་རེ་ཡོད་རེད་ཟེར། དེ་ག་ཚོད་ཞིབ་ལྟ་བྱས་ཡོད་ཟེར། རྩོམ་རིག་ཐག་གཅོད་བཟོ་ཡ་དང་རྩོམ་རིག་ཞིབ་བསྡུར་ག་རེ་ཟེར་དགོས་རེད། གཟིགས་ཞིབ་ཀྱི་བར་དུ། རྩོམ་རིག་གཟིགས་ཞིབ་བྱས་ནས་རྩོམ་རིག་ལ་བྲོ་བ་ཆེན་པོ་མྱོང་དགོས་རེད། སུ་ལ་བརྟེན་དགོས་རེད་ཟེར་ན་རྩོམ་རིག་ཐག་གཅོད་ལ་བརྟེན་དགོས་རེད་བ། དེ་རྩོམ་རིག་ཞིབ་བསྡུར་དང་རྩོམ་རིག་གཟིགས་ཞིབ་ཕན་ཚུན་འབྲེལ་བ་དེ་ནི་ཟམ་པ་ནང་བཞིན་དུ་སུ་ཆགས་ཡོང་ཟེར་ན། རྩོམ་རིག་ཐ་སྙད་དེ་ཆགས་བསྡད་ཡོད་རེད་ཟེར། རྩོམ་རིག་ཐ་སྙད་ཀྱི་ལས་འགན་དེ་ག་རེ་རེད་ཟེར། རྩོམ་རིག་ཐ་སྙད་ལས་འགན་དེ་ཨ་ནི་རྩོམ་རིག་གི་དོན་དག་དེ་གསལ་བོ་བཟོ་ནས་ཀློག་པ་པོ་དེ་ཚོ་ལ་རྩོམ་རིག་གི་གདེང་འཇོག་ཆེན་པོ་སླེབས་ཐུབ་ཡ། རྩོམ་རིག་སྤྱི་ཚོགས་ལ་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་ཡ་དེ་ཚོ་རེད། དེ་སྐབས་རྩོམ་རིག་སྒྱུ་རྩལ་གྱི་ཨ་ནི་གནས་ཚུལ་ལྔ་དང་འབྲེལ་ནས་ཁྱེད་རང་གིས་གནད་དོན་འདི་ཡི་ཐོག་ངོས་འཛིན་ཅུང་ཟད་ཅིག་བྲིས་ཟེར་ཏེ་སོ་སོའི་ངོས་ནས་བྲིས་ཡ་རེད། རྩོམ་རིག་ཐ་སྙད་ཀྱི་མཚན་གཞི་དུས་རབས་རང་བཞིན་དང་གྲལ་རིམ་རང་བཞིན་ཡིན་ཟེར་འདི་ཅི་རེད་ཟེར། ཨ་ནི་རྩོམ་རིག་ཐ་སྙད་ཀྱི་ལྟ་བ་དང་ལོ་རྒྱུས་ཀྱི་ལྟ་བ་གཉིས། ལྟ་བ་དཔྱད་བརྗོད་པའི་གི་དེ་ལ་གོ་བ་ཇི་ལྟར་ལེན་དགོས། རྩོམ་རིག་ཐ་སྙད་ཀྱི་བདེན་དོན་དངོས་ཀྱི་རང་བཞིན་གྱི་ཚད་གཞི་དང་བསམ་བློའི་ཚད་གཞི་དང་སྒྱུ་རྩལ་གྱི་ཚད་གཞི་བྱ་བ་ཅི་ཡིན། དེ་དག་ཕན་ཚུན་བར་གྱི་འབྲེལ་བ་བྲིས། ཀྲུང་གོའི་གནའ་རབས་ཀྱི་རྩོམ་རིག་ཐ་སྙད་ཀྱི་ཐབས་ཤེས་གཙོ་བོ་དེ་ག་ཚོད་ལ་བརྟེན་ཡོད་རེད། ཨ་ནི་དེང་སང་དེང་རབས་ནུབ་ཕྱོགས་པའི་རྒྱལ་ཁབ་ཏུ་དར་བའི་རྩོམ་རིག་ཐ་སྙད་ཀྱི་རིག་པ་གཙོ་བོ་ཁག་ག་ཚོད་ཡོད། ག་ཚོད་ཡོད་དོ། ལྔ་ཡོད་དེ། འོ་དེ་ནི་བྱ་སྐོར་ཅིག་ང་ཚོ་དེ་དག་ལག་ལེན་དུ་ཇི་ལྟར་བྱེད་དགོས་པ། མར་ཁེ་སི་རིང་ལུགས་ཀྱི་རྩོམ་རིག་ཐ་སྙད་ཀྱི་རྩ་བའི་གི་རྩ་དོན་ནི་ག་རེ་ཡིན། རྩ་བའི་གི་ཐབས་ཤེས་དེ་ཚོ་གང་དང་གང་ཡིན། ཡང་དག་པའི་སྒོ་ནས་རྩོམ་རིག་ཐ་སྙད་ཇི་ལྟར་བྱེད་དགོས། འོ་དེ་ཚོ་སྦྱོང་ཚན་དེ་ཚོ་སོ་ཕར་འགྲོ། དེ་ཚོ་ལ་ལན་རེ་མ་བཟོ་ཐང་ང་བཟོ། ཆུ་ཚོད་ག་ཚོད་རེད། ངས་བསམ་པ་དེ་བྱས། རྩོམ་རིག་གི་ཐ་སྙད་བཟོ་སྟངས་དེ་བོད་པའི་བཟོ་སྟངས་ཀྱི་རྩོམ་རིག་ཐ་སྙད་དེ་ང་རང་གིས་གང་དྲན་པ་ཅིག་གང་ཤེས་པ་དེ་དང་ནུབ་ཕྱོགས་པའི་གི་དུས་རབས་རྩོམ་རིག་ཐ་སྙད་བཟོ་སྟངས་ཀྱི་ཚུལ་དེ་རྩོམ་རིག་ཐ་སྙད་གཅིག་པོ་མ་རེད། སྤྱིར་བཏང་གི་དཔྱད་རྩོམ་འབྲི་སྟངས་དང་ཉམས་ཞིབ་བྱེད་སྟངས་དེ་ཚུལ་མཐུན་རེད། ཕྱོགས་སྟངས་དེ་ལ་ཅིག་ཤོད་དྲན་སོང་། ད། སྐར་མ་ཁ་ཤས་ཡིན་ས་རེད། དེ་འདི་བྱས་ན་སྐར་མ་ཁ་ཤས་ཀྱིས་རྫོགས་ས་མ་རེད། དེ་འདྲ་ཡིན་ས་རེད། དེ་ནི་འདི་ཡིན་སོང་བ། རྗེས་མ་ཅིག་སང་ཉིན་གནངས་ཉིན་ཞུས་ན་རེད། ཡང་དེ་ཁོ་རང་རྗེས་མ་ཅིག་དུས་ཚོད་སུ་སྐྱེལ་བཟོ་བྱས་ན་དེ་ཁྱོད་ཚོ་ལ་དཀའ་ལས་ཡོད་མ་རེད། ངས་དེ་སྒྲུང་ནང་བཞིན་བྱས་ནས་ཅིག་ཞུ། དེ་རྡོག་རྡོག་འདྲ་པོ་དེ་འདི་ཚོ་གང་ག་ཚེ་འདང་རྒྱག་རེད། ང་ཚོས་དོན་ཆེན་བང་མ་བསགས་པ་ཡིན། མ་གི་མྱུ་གུ་འཐེན་པ་ཡིན་ཟེར་གི་ཅིག་ཡོད། དེ་དེ་ནི་ག་རེ་ཟེར། ག་རེ། ཤེས་རྒྱུད་ལ་ཐོག་ཅིག་ཅི་ཡོད་ཐང་ཐོག་ཅིག་ཡན་ལག་འདི་དག་ཐམས་ཅད་ཐུབ་པའི་ཤེས་རབ་བསྟེན་ཏེ་གསུངས་ཟེར་བ་མ་གཞི་འདི་ཚོ་གང་ག་ལབ་དགོས་ཡག་དོན་དག་རྡོག་རྡོག་བཟོ་འདྲ། ང་ཚོ་བོད་པ་ལ་ཉམས་ཞིབ་བྱེད་དགོས་སྐབས་ལ་ཉེ་བར་མཁོ་བ་དེ་ང་རང་གང་ཤེས་པ་དེ་ཕྱོགས་བསྡོམས་རྒྱག་རེ་ཅིག་ཤེས་ན་ཡག་ས་རེད་དྲན། དེ་ནི་དེ་བཞག་བཞག་ལ་ཚོ། ཡ།